ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་བརྙན་ཐུང་འདི་ག་རེ་ཡིན་ཞུས་ན། ད་ད་རེས་ང་ཚོ་རྩ་བའི་བླ་མ་གོང་ས་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་འཁྲུངས་སྐར། སྤྱི་ཟླ་བདུན་པའི་ཏ་རིག་6་ཁ་སང་ཟིན་པ་དེ་རེད་ར། ཨ་ནི་ཁ་སང་མི་མང་ཀལ་གྷ་རི་མི་མང་མང་པོ་ཕེབས་ཤག་ཨ་ནི་མཛད་སྒོ་ཡག་པོ་དཔེ་བྱུང་སོང་ར། ཨ་ནི་གོང་ས་མཆོག་ལ་ཡ་གསོལ་བ་སྨོན་ལམ་བཏང་མཁན་མང་པོ་བྱུང་སོང་ར། ཨ་ནི་ངས་ག་ཚོད་རྐང་བཙུགས་ནས་འཁྲུངས་སྐར་གྱི་བརྙན་ཐུང་དེ་བཟོས་མེད། གང་ཡིན་ཟེར་ན། བརྙན་ཐུང་བཟོ་མཁན་ཀལ་གྷ་རི་དང་དེ་གཉིས་གསུམ་ཞིག་འདུག་ར། ཨ་ནི་ཁོང་རྣམ་པ་ཚོ་ལ་བཟོས་ན་གཅིག་པ་རེད། ང་ཚོ་ཚང་མ་གཅིག་པ་འདྲ་བོ་བཟོས་ན་གལ་ཆེ་བ་ཟེར་མཁན་མི་འདུག་འདི་ངས་བཟོས་མེད། ཁོང་རྣམ་པ་ཚོ་བཟོས་ན་འགྲིག་གི་འདུག་ང་ཚོ་ལྟ་ཡ་རག་གི་འདུག་ར། ཨ་ནི་ད་ངས་ཀྱི་ད་རེས་འཁྲུངས་སྐར་ལ་ཡ། གོང་ས་མཆོག་གི་འཁྲུངས་སྐར་ལ་ཡ་ཨ་ནི་སོ་སོ་འཕགས་པ་སྤྱན་རས་གཟིགས་བཀའ་དྲིན་ག་ཚོད་ཆེན་པོ་ཡོད་པ་དང་། ཨ་ནི་འདི་གི་ཨ་ནི་སོ་སོའི་ཐོག་ནས་བསྔོ་བ་སྨོན་ལམ་དང་། ཨ་ནི་གཅིག་གི་ད་འཕགས་པ་སྤྱན་རས་གཟིགས་ང་ཚོ་བོད་མི་ས་ཡ་དྲུག་ཡ་ག་ཚོད་ཀྱི་ཨ་ནི་བཀའ་དྲིན་བསྐྱངས་པ་དེ་ང་ཚོ་ད་རེས་སོ་སོ་རྗེས་སུ་ཡི་རང་དང་དྲན་པའི་ཐོག་ནས་སྐད་ཆ་ཚིག་གཅིག་གཉིས་བཤད་ན་བསམ་སོང་ར། ད་གོང་ས་མཆོག་དགུང་ལོ་89་གི་འཁྲུངས་སྐར་བཏང་ར། དབྱིན་ཇིའི་ལོ་བརྩིས་ན། ད་བོད་ལོ་བརྩིས་ན་80་90་ལ་ཕེབས་འགྲོ་གི་རེད་ར། དེ་ཡིན་དུས་ཙམ་པ་ནས་ད་དགུང་ལོ་བགྲེས་པོ་རེད། དགུང་ལོ་བགྲེས་པོ་རེད། ཨ་ནི་ཁ་སང་ད་ཉེ་ཆར་ཨ་ནི་གོང་ས་མཆོག་ད་ལྟ་ཨ་རི་ལ་ཡ་ཕེབས་བྱས་ཨ་ནི་པུས་མོ་གི་ཨ་ནི་གཅིག་གི་ད་གཤག་བཅོས་བྱས་དེ་ཚོ་ལེགས་གྲུབ་གྲུབ་ནས་ད་ལྟ་ཡག་ཐག་ཆོད་དང་བདེ་ཐག་ཆོད་ཡོད་ཟེར་ནས་གནས་ཚུལ་ཐོས་པ་རེད། གནས་ཚུལ་གཏམ་བཟང་དེ་ཚོ་འདི་སོ་སོ་ལ་དཔེ་དགའ་མོས་བྱུང་རེད་བ། ད་ཡིན་ནའི་གོང་ས་མཆོག་དགུང་ལོ་89་ཕེབས་འགྲོ་གི་རེད་རེད་བ། ཨ་ནི་ད་དགུང་ལོ་དེ་ངས་ག་དུས་ནས་སྨོན་ལམ་ག་རྒྱག་ཡོད་ན་དགུང་ལོ་ཆུང་ཆུང་ཆགས་ཤོག་སྨོན་ལམ་རྒྱག་གི་ཡོད། ད་དེ་སྨོན་ལམ་དེ་འགྲུབ་པ་ཡོད་མ་རེད་བ། ད་དེ་ང་ཕངས་ཤོས་འོང་དེ་རེད་བ། ད་ང་ཚོ་ད་ད་ལྟ་བར་དུ་འཕགས་པ་སྤྱན་རས་གཟིགས་ཀྱི་དགུང་ལོ་89་བར་དུ་ལ་ཨ་མ་མ་མ་ཧ་ལས་པའི་གི་དེ་ནི་ང་ཚོ་འཛམ་གླིང་ནང་ལ་ཡ་དངོས་གནས་ཀྱི་ད་མི་ས་ཡ་མང་པོ་ལ་བཀའ་དྲིན་བསྐྱངས་པ། ཨ་ནི་ཁོ་རང་གི་ཨ་ནི་ད་ལོ་ཆུང་ཆུང་རེད་བ། དགུང་ལོ་བཞི་ལྔ་ནས་བྱས་ནས་ཡར་ད་ཡར་ཕེབས་ནས་ཨ་ནི་གཅིག་གི་དེ་དུས་ནི་དཔེ་ཁོ་རང་གཅིག་གི་སོ་སོ་ལ་ཡ་གཅིག་གི་སེམས་ཅན་གྱི་བྱ་བ་བཟང་པོ་སྒྲུབ་པའི་གི་དེ་འདྲའི་གི་ཨ་ནི་ཞི་ལ་ཡོད་མཁན། ཨ་ནི་དགུང་ལོ་14་15་དེ་བ་ནས་ཕེབས་དུས་ཨ་ནི་བོད་ཀྱི་ཛ་དྲག་པོ་དེ་འདྲའི་ཅིག་ནང་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ལོ་15་16་དེ་བ་ལ་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བྱས་གོང་ནས་དགུང་ལོ་དཔེ་ཆུང་ཆུང་རེད་བ། དེ་འདྲའི་གི་ཨ་ནི་ཕྱག་ལས་དཔེ་མི་སྲིད་པའི་ཧ་ལས་པའི་ཕྱག་ལས་བསྐྱངས་པ། དེའི་སྐབས་དུ་ལ་ཡ་ཨ་ནི་གཅིག་གི་ཁོ་རང་ལ་ཡ་ད་སྲུང་སྐྱོབ་བྱེད་མཁན་ཡིན་ན་རུང་ད་དེ་གི་ཕྱག་ལས་གཡས་གཡོན་གྱི་ད་མི་དྲག་ག་ད་ཚང་མ་ལོག་གི་ཨ་ནི་དཔེ་ད་གོང་ས་མཆོག་གི་གཅིག་གི་ད་ལས་འགན་དེ་སྒྲུབ་ཐུབ་རེད་སྒྲུབ་ཐུབ་མ་རེད་ཟེར་ནས་ཞེད་སྣང་དང་ཐེ་ཚོམ་དེ་འདྲའི་ཅིག་ག་ལ་འགྲོ་བའི་སྐབས་ལ་ཡ། འཕགས་པ་སྤྱན་རས་གཟིགས་དགུང་ལོ་དེ་འདྲའི་ཆུང་ཆུང་ཅིག་གིས་ཨ་ནི་དཔེ་ཁོ་རང་འཛམ་གླིང་ཡོངས་ལ་གཟི་བརྗིད་དང་ལྡན་པ། ཁོ་རང་གི་དབང་ཐང་དང་ལྡན་པ། གཅིག་གི་སོ་སོ་གི་བསོད་ནམས་བྱིན་རླབས་དང་ལྡན་པ་གི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ནུས་པ། དེ་གི་བག་ཆགས་དེ་གི་ཨ་ནི་གཅིག་གི་ཁོ་རང་དགུང་ལོ་ཆུང་ཆུང་ཡིན་ན་ཡང་ད་དུང་རྒྱལ་སྤྱིའི་སྟེང་ལ་ཡ་རྒྱ་མི་གི་ཨ་ནི་དཔེ་ཁོ་རང་རྒྱ་མི་ས་ཡ་སྟོང་ཕྲག་གི་དེ་ནི་དཔོན་པོ་མཉམ་དུ་ལ་ཡ་འཕགས་པ་སྤྱན་རས་གཟིགས་ཡ་དགུང་ལོ་15་16་ནས་ཡ་ཕར་འདྲ་འདྲ་ནང་བཞིན་ཕར་གཅིག་གི་བཀའ་མོལ་ཞུ་ཡ་དང་། དེ་ནང་བཞིན་བོད་ཀྱི་ཨ་ནི་གཅིག་གི་ཁོང་རང་དགུང་ལོ་ཆུང་ཆུང་དེ་འདྲས་བྱས་ནས་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་གི་དེ་ནི་དགུང་ལོ་རྒན་གོག་ད་ཚང་མ་ལ་ཡ་ཨ་ནི་བོད་ཀྱི་ལོ་15་16་གི་ཨ་ནི་དཔེ་ཁོ་རང་བཀའ་སློབ་དེ་འདྲས་ཀྱི་བྱིན་རླབས་དེ་འདྲས་གནང་ཐུབ་མཁན་གཟི་བརྗིད། ཨ་ནི་ཁོང་རང་གི་ཕྱག་ལས་ག་འདྲས་གནང་བ་འདི་ང་ཚོ་སེམས་པ་ལ་ཡིན་གཅིག་མིན་གཅིག་དྲན་དགོས་རེད་བསམ་གྱི་འདུག་རེད་བ། དེ་ནས་དགུང་ལོ་25་ལ་ཕེབས་པ་དང་ཨ་ནི་གཅིག་གི་ཁོ་རང་ལ་ཡ་དངོས་གནས་ཀྱི་ད་རྒྱ་མི་གི་དཔེ་མི་སྲིད་པའི་གི་དེ་ནི་ལས་ངན་པ་དེ་འདྲས་ཀྱི་ད་ཛ་དྲག་དེ་འདྲས་ཅིག་བྱུང་བའི་སྐབས་ལ་དེ་བས་འཕགས་པ་སྤྱན་རས་གཟིགས་ཨ་ནི་དཔའ་མ་ཞུམ་པའི་ཐོག་ནས་ཨ་ནི་གཅིག་གི་ད་དུང་སེམས་ཅན་གྱི་བྱ་བ་དགེ་བའི་བཤེས་གཉེན་དེ་འདྲས་ཀྱི་ཨ་ནི་སེམས་ལ་ཡ་བཅངས་ནས། དེ་འདྲས་ཀྱི་དཀའ་ལས་སྐྱོན་མཁན་ད་འཕགས་པ་སྤྱན་རས་གཟིགས་ཆགས་བསྡད་རེད་བ། འདི་ཁོ་རེ་ཨ་ནི་དཔེ་ཁོ་ར། ད་འཇིག་རྟེན་བོད་སོ་སོ་ས་གནས་སུ་ཡིན་ནས་གཡུག་གིན་འགྲོ་མཁན་སུ་ཡོད་མ་རེད། དེ་ལས་ནས་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གཟིགས་ནས་ད་དེ་ང་རང་ཚོ་ད་ཕ་གིར་བསྡད་ན་གསོན་དང་ཤི་ཧ་མ་གོ་བ་དང་ད་ཅིག་རྒྱ་གར་ལ་ཕར་འགྲོ་ས་ན་ཏན་ཏན་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་བོད་དེ་ཅིག་གི་འཛམ་གླིང་ནང་ལ་ཡ་བསྟན་ཐུབ་ཡ་དང་སྒྲུབ་ཐུབ་ཡ་དེ་འདྲས་ཀྱི་ཁོང་རང་གི་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག་དེ་འདྲས་བྱས་ན་ཕར་རྒྱ་གར་ཕེབས་འོང་དུས་ང་ཚོ་མི་ཁྲི་བརྒྱད་ཅིག་གིས་ད་དེ་འདྲས་མཉམ་དུ་མར་ཕེབས་ནས་དེ་གིས་ད་ད་ལྟ་ང་ཚོ་ནི་བོད་ཟེར་དེ་ག་འདྲས་ཡོད་པ་དང་འཛམ་གླིང་ཡོངས་ཀྱི་ད་གནས་ཚུལ་ནང་ལ་འགྲོ་བསྡད་ཡ་དང་འཛམ་གླིང་ཡོངས་རྫོགས་ཀྱི་ནི་ད་བོད་ཟེར་དེ་གནས་ཚུལ་དེ་ག་ལ་འགྲོ་ཡ་གི་སྐད་ཆ་དེ་བཤད་ཡ་གི་དུས་ཚོད་འདི་འདྲས་བྱས་ད་ང་ཚོ་ད་ལྟ་ཆགས་བསྡད་ཀྱི་ཡོད་རེད། དེ་ཁོ་རང་གི་རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་དང་རྒྱལ་བ་རིན་པོ་ཆེ་ཁོ་རང་གི་དཀའ་ལས་ཧ་ལས་པའི་སྐྱོན་པའི་དེ་གི་བག་ཆགས་དང་། ཁོ་རང་གི་མི་ཚེ་གང་ཚང་ནང་ལ་ཡང་ཉི་མ་གཅིག་ཚིག་སྡུག་ཅག་ཅིག་མ་གསུང་མཁན་དེ་འདྲས་ཨ་ནི་དཔེ་ཁོ་རང་ཧ་ལས་པའི་དེ་ནི་ང་རང་ཚོ་ད་ད་ལྟ་ཡུ་ཊུབ་ནང་ཟེར་ཡ་འདུག་བ། དངོས་གནས་ཁོ་རང་སངས་རྒྱས་ཀྱི་ཆོས་ག་རེ་བཞེངས་སོ་སོ་གི་ད་ཅིག་ཆོས་སྒྲུབ་མཁན་འགྲོ་ན་དེ་ནང་ལ་ཡ་མཇལ་ཡོད་བ་དང་ཨ་ནི་སོ་སོ་ཐོས་ཡོད་བ་དེ་འདྲས་ཅིག་བསོད་ནམས་ད་དེ་འདྲས་ཅིག་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་དེ་འདྲས་གནང་ཡོད་རེད་ར། ད་ང་རྔུལ་ནག་མང་པོ་ཐོན་གི་འདུག་རྔུལ་ནག་དེ་ད་ལྟ་ང་ཕྱག་ཚང་མ་ཚ། འདི་ཡང་ང་ཁྲུས་ཤིག་རྒྱབ་བྱས་མར་སླེབས་བྱས་ཡོད་ཅི་ཟེར་བ་བསམ་སྟེ། ད་གཟུགས་པོ་བོར་ཚ་བོ་ར་གཟུགས་པོ་གྲང་མོ་བཀྲུས་ན་བས་ད་དུང་རྔུལ་ནག་རང་བཞིན་ཐོན་ཡོང་གི་འདུག་འོ་མ་འདོད། འོ་དེ་རེད། ཨ་ནི་ད་ད་ལྟ་ང་ཚོ་འཁྲུངས་སྐར་དང་པོ་ཡག་པོ་དཔེ་བྱུང་སོང་། ཨ་ནི་འཁྲུངས་སྐར་ད་གཙོ་བོ་ད་ང་ཚོ་དངོས་གནས་བྱས་ན་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེ་རེ་རེད་དུས་སེམས་ལ་ཡ་ད་སྐྱོ་སྣང་སྣང་ཟེར་ཡ་དེ་ད་སླེབས་ཡ་དུས་ཚོད་སླེབས་ཚར་རེད། དངོས་གནས་བྱས་ན། ད་ང་ཚོ་དགའ་སྤྲོ་བྱས་ཏེ་དེ་ཉུང་རུ་བཏང་ན་ཡག་པོ་མ་རེད་བསམ་གྱི་འདུག་དགའ་སྤྲོ་བྱས་ཏེ་དགའ་སྤྲོ་སྤྲོ་ཅིག་བྱས་ཤོར་བ། དེ་ཚོ་ད་གང་ཡིན་ཟེར་ན་ད་དགུང་ལོ་90་ཕེབས་འགྲོ་རོགས་འཕགས་པ་སྤྱན་རས་གཟིགས་ནི་ང་ཚོ་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་བཀའ་དྲིན་བསྐྱང་རྒྱུ་དེ་ཚོ་དཔེ་ཧ་ལས། ད་ཁོང་རང་གི་ཐོག་ནས་སེམས་ཅན་གྱི་བྱ་བ་ཧ་ལས་པའི་ལེགས་གྲུབ་གྲུབ་ཚར་རེད་བ། ད་ཁོང་རང་གི་གྲུབ་རེད་དེ། ད་ང་ཚོ་བསོད་ནམས་མི་མང་བསོད་ནམས་དེ་ད་ཉམས་པའི་དུས་དེ་འདྲས་ཅིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་འཕགས་པ་སྤྱན་རས་གཟིགས་དགུང་ལོ་ག་ཚོད་བགྲེས་འགྲོ་ན་ང་ཚོ་བསོད་ནམས་ཟད་དགོས་རེད། ང་ཚོ་བསོད་ནམས་ཟད་དགོས་རེད། དེ་ང་ཚོ་དགོངས་པ་ཧ་གོ་བ་བྱེད་དགོས་རེད། ག་རེ་ཟེར་ན། བླ་མ་བཟང་པོ་མི་བཟང་པོ་ག་རེ་ཡིན་ན་པས་ཁོ་རེ་ནི་ཅིག་གི་འཇིག་རྟེན་ལ་ཕན་ཐོགས་མཁན་དེ་ཁོ་ག་ཚོད་མ་ཚོད་མང་བཞུགས་ན་ང་ཚོ་ལ་ཕན་གྱི་ཡོད་རེད་བ། ཡིན་ན་ཡང་ད་གཟུགས་པོའི་ལུས་པོ་གི་ཡང་ཅིག་གི་ང་ཚོ་སེམས་ཀྱི་ཁོང་རེ་གི་དེ་འདྲས་ཡོད་ན་ཡང་ལུས་པོ་གི་ད་ནི་ད་བ་ད་ཉམས་ཆག་འགྲོ་ཡ་དེ་ང་ཚོ་གསལ་བོ་རེད་བ། ད་ང་ཚོ་ལབ་མི་དགོས་པ་ར། ང་ཚོ་ལོ་རྒན་གོག་ཆགས་སོང་ན་གཟུགས་པོ་སྐྱོ་ན་ག་ཚོད་གཟུགས་པོ་སྐྱོ་བོ་ག་འདྲས་ཆགས་ཀྱི་འདུག་རེད་བ། ཡིན་ནའི་འཕགས་པ་སྤྱན་རས་གཟིགས་ཁོ་རེ་སེམས་དེ་ན་ད་སེམས་ཅན་ཐམས་ཅད་དོན་དུ་ད་ལྟ་ཡིན་ནའི་ག་དུས་ཡིན་ནའི་སེམས་ལ་ཡ་བསྐྱངས་ནས་ཅིག་གི་ངས་བྱེད་ཐུབ་ཀྱི་རེད། ངས་སྒྲུབ་ཐུབ་ཀྱི་རེད། ག་དུས་ནས་གསུང་གི་འདུག་བ། རེད་བ། དེ་ང་ཚོ་དགོངས་པ་བཞེས་དགོས་རེད་བ། ད་ང་ཚོ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། ང་ཚོ་རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་དེ་ཚོ་ལ་ད་ང་ཚོ་ཉམས་ལེན་བྱས་ཏེ་ཧ་ལས་པའི་གལ་ཆེན་པོ་རེད། ཨ་ནི། ད་འཕགས་པ་སྤྱན་རས་གཟིགས་ད་རྒྱལ་བ་རིན་པོ་ཆེ་འདྲ་བོ་བྱས་ན་དངོས་གནས་ཁོ་རང་མི་ཚེ་ཧྲིལ་བོ་ད་སེམས་ཅན་གྱི་བྱ་བ་རླབས་ཆེན་སྒྲུབ་མཁན་དེ་ལ་ཡ་མི་རེ་ཟུང་གིས་དེ་འདྲའི་གི་མཚན་སྨད་ཞུ་མཁན་དེ་འདྲ་ཡོང་གི་འདུག་ལས་ངན་པ་རེད། ཨོ་མ་པེ་མོ། ཉི་མ་གཅིག་སྐད་ཆ་སྡུག་ཅག་མ་བཤད་མཁན་ཅིག་ལ་སོ་སོའི་གི་ཨ་ནི་སྐྱོན་མཐོང་གི་འདུག་ན་ད་ཁོ་སྡིག་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ད་བསྟན་དགོས་རེད། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་སྐྱོན་མཐོང་གི་སྡིག་པ་ཆེན་པོ་ཞེ་པོ་ཅིག་ཡོད་ད། ད་སྙིང་རྗེ་དམྱལ་བ་ཡི་དྭགས་དམྱལ་བ་ཐེ་ཚོམ་མེད་རེད། ད་བསམ་བློ་དེ་འདྲའི་ཅིག་འཁོར་སོང་ན་དངོས་གནས་རེད། ཨོ་མ་པེ་མོ། དེ་འདྲའི་བསམ་བློ་འཁོར་མི་རུང་བ་རེད། ད་དེ་འདྲའི་དེ་ཡིན་དུས་ངེད་ཀྱི་ཁྱེད་རྣམ་པ་དེ་འདྲའི་ཅིག་བསམ་བློ་འཁོར་གྱི་འདུག་ན་ད་དུང་ནས་འགྱུར་བ་བཏང་རོགས་གནང་ཞུ་ཡ་ཡིན། དམྱལ་བ་འགྲོ་བ་ན་ལས་ངན་པ་རེད། ད་དེ་བྱས་ནས་སེམས་པ་ལ་མ་བཟོད་ནས་ཞུ་གི་ཡོད་རེད་བ། དེ་དང་དེ་ནང་བཞིན་བས་ཨ་ནི་གཅིག་གི་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གི་གསུངས་བཞག་རྒྱུ་བཀའ་སློབ་དེ་ཚོ་སེམས་ལ་བཅངས་ནས་དངོས་གནས་ཁོ་རང་གསུམ་ད་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱས་ཏེ་ཧ་ལས་པའི་གལ་ཆེན་པོ། ཆོལ་ཁའི་ནང་ལོགས་ལ་ཕར་ཚུར་ཟུར་ཟ་བྱས་ཏེ་གི་དངོས་གནས་གསུམ་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་གཅིག་པ་གཅིག་རྐྱང་རེད། ད་བསམ་བློ་བཏང་དགོས། འདི་བསམ་བློ་འཁོར་ཐུབ་པ་བྱས་སོ་སོ་ལ། སོ་སོ་རོགས་བྱས་ན་དེ་འདྲའི་ཅིག་གི་བསམ་བློ་བཏང་དགོས་རེད། ད་ཨ་ཙི་ངས་དེ་འདྲའི་ཅིག་གི་སོ་སོ་ཆོལ་ཁའི་སྐད་ཆ་ཅིག་བཤད་སོང་ན་ལས་རྒྱུ་འབྲས་ཡོང་ས་མ་རེད། ད་བསམ་བློ་དེ་འདྲའི་ཅིག་འཁོར། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ་འགྲོ་གི་འདུག་ད་བསམ་བློ་དེ་འདྲའི་ཅིག་འཁོར་ཐུབ་པ་བྱེད་དགོས་རེད། ད་ཡིན་གཅིག་མིན་གཅིག་འཁོར་བ་བྱེད་དགོས་རེད། དེ་འདྲའི་འཁོར་གྱི་མི་འདུག་ན་དམྱལ་བ་འགྲོ་གི་རེད་ད། ད་ང་ཚོ་སྡིག་པ་ཆེན་པོ་རེད་བ། ཉི་མ་ལུས་ད་ལ་ད་ང་ལོ་58་སླེབས་འགྲོ་བྱེད་དགོས་རེད་བ། འདི་ན་སྡིག་པ་ག་ཚོད་བསགས་ཡོད་རེད་མ་རེད་པས་མོ། ད་ཆུ་ཚོད་24་སྡིག་པ་བསགས་དགོས་རེད། ཕྲག་དོག་ཞེ་སྡང་འགྲན་སེམས་གནག་སེམས་སེམས་པ་ལ་པུ་ར་འདི་རྐྱང་རྐྱང་རེད་དོ། ཞོགས་ཀས་ཡར་ནམ་ལངས་པ་དང་རེད་དོ། རྙོག་དྲ། ཡར་ལངས་པ་དང་རྩེད་རེད། ཨ་ཡོ་ད་ཡར་ལངས་ཡར་ལངས་ན་རྩེད་རྒྱག་དགོས། སྤུ་གུ་ཡར་ལངས་རོགས་མ་བྱེད་རྩེད། འདི་ཚང་མ་སྡིག་པ་རེད་བ། བསམ་འདི་ད་ལྟ་ཆུང་ས་སོ་སོ་ནང་གི་སྡུག་བསྔལ་རེད་བ། ད་ཕྱི་གི་སྡུག་བསྔལ་ག་ཚོད་ཡོད་རེད། ད་དེ་གི་རྒྱུ་ནོར་དཔལ་འབྱོར་སྡུག་བསྔལ་ག་ཚོད་ཡོད་རེད། ད་འདི་ན་ཤེས་པའི་དགྲ་གི་སྡུག་བསྔལ་ག་ཚོད་ཡོད་རེད། ད་སོ་སོ་སྣང་བ་མ་འགྲོ་མི་དེ་ལ་ཏོག་གདོང་པ་མཐོང་དང་རྣམ་རྟོག་ཟ་ཡ་དང་འདི་སྐད་ཆ་བཤད་མཁན་བྲོ་ཡ་མེད། ད་དེ་ཚོ་ཚང་མ་སྡིག་པ་ག་ཚོད་ག་ཚོད་བསགས་ཡོད་རེད་ང་ཚོ་ལ། ད་ཨོ་མ་ཎི་པདྨ་ཧཱུྃ། ད་འདོད་དེ་ཚོ་རང་སོ་སོ་སྡིག་པ་དེ་འདྲ་ཆེན་པོ་ཞིག་ཡོད་དེ་ཤེས་ལ། ད་འདོད་རྒྱལ་བ་རིན་པོ་ཆེ་ལ་ཡ་དེ་ཅིག་སྐྱོན་མཐོང་གི་དོན་དུ་ལས་ངན་པ་རེད་བ། འགྲོ་ཡ་ཐག་ཆོད་ཚར་བ། དེ་གི་བསམ་བློ་འགྱུར་བ་བཏང་ཐུབ་པ་བྱེད་དགོས་རེད། ད་ང་ཚོ་བསམ་བློ་འགྱུར་བ་བཏང་ཐུབ། ད་ད་རེས་ང་འཁྲུངས་སྐར་ལ་ཡ་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཕུལ་ཡ་ད་ང་རང་ཚོ་མི་མང་ཚོ་ལ་ཡ་བསམ་བློ་འཁོར་ཡ། མི་མང་ཚོ་གི་ད་འགྱུར་བ་བཏང་ཐུབ་ཡ། ང་རང་ཚོ་དཀོན་མཆོག་གསུམ་གཅིག་སྒྲིལ་དེ་ཚོ་བསམ་བློ་བཏང་ཡ། ཆོལ་ཁའི་ཐོག་ནས་ཆོས་ཀྱི་ཐོག་ནས་ཆོས་མཁས་པ་བྱས་ན་སངས་རྒྱས་ཀྱི་བསྟན་པ་སུ་འདྲ་ཅིག་གསུངས་ཡོད་ན་དེ་ཚང་མ་ལ་ཆོས་སྐྱབས་སུ་འགྲོ་གི་རེད། ང་དེ་རྙིང་མ་ཡིན། ང་ས་སྐྱ་ཡིན། ང་དགེ་ལུགས་ཡིན། ང་བཀའ་བརྒྱུད་ཟེར་ཚིག་དེ་ཁ་ནས་ཐོན་གྱི་མ་རེད། ཆོས་པའི་ཡོན་ཏན་ཡོད་མཁན་རྟོགས་ཐུབ་མཁན་ཞིག་ན། ག་ཟེར་ན་འདི་དགོན་པ་ནང་ལོགས་ག་པར་འགྲོ་ནས་རྒྱུ་དང་རྒྱུ་སངས་རྒྱས་སྐུ་བཞེངས་ཡོད་རེད། སངས་རྒྱས་སྐུ་བཞེངས་ཡོད་ན་སངས་རྒྱས་སྐུ་དེ་སངས་རྒྱས་བསྟན་པ་རེད་བ། དེ་སངས་རྒྱས་བསྟན་པ་གཅིག་ཡིན་དུས་ཙམ་པ་གཅིག་ཡིན་དུས་གཅིག་སྒྲིལ་རེད་བ། ཚང་མ་གཅིག་རེད་བ། དེ་ལ་ངས་ཁྱོད་དང་ཁྱོད་དང་ང་ཟེར་ཏེ་སྐད་ཆ་དེ་ཡོང་གི་ཁོ་རང་ཡོད་མ་རེད། ཡོང་ཡ་ཁོ་རང་ཡོད་མ་རེད། དེ་སོ་སོས་བསམ་བློ་བཏང་དགོས་རེད་ད། ཆོས་ཚོགས་ག་པར་འདྲ་ཅིག་འགྲོ་གི་ཡོད་ན་ཆོས་ཚོགས་དེ་ནང་ལ་སངས་རྒྱས་སྟོན་པ་སྐུ་བཞག་ཡོད་ན་སྟོན་པའི་སྐུ་གི་ཆོས་ཀྱི་རྗེས་འཇུག་གཅིག་པ་ཆགས་ཚར་རེད། དེ་ཡིན་ད་དེ་གི་ཆོས་ཀྱི་ཆོས་སུ་རྒྱུགས་སུ་འགྲོ་དགོས་རེད་མ་གཏོགས་ཅིག་ཨོ་འདི་དགེ་ལུགས་རེད་ང་འགྲོ་གི་མེད་ཟེར་རོ། འདི་བཀའ་བརྒྱུད་རེད་ང་འགྲོ་གི་མེད་ཟེར། ང་བཀའ་བརྒྱུད་མེད་ཟེར་ཡིན་རོ། ཚིག་འདི་ཚོ་རེད་དེ་ཆོས་པའི་ཡོན་ཏན་ཤེས་ཀྱི་མེད་པ་རྟགས་དེ་རེད། དེ་སོ་སོ་ལ་ཡིན་གཅིག་མིན་དྲན་དགོས་རེད་ད། ཨོ། འདི་བླ་མ་འདྲ་ཅིག་ནས་ད་ཆོས་ཚོགས་ཀྱི་བླ་མ་འདྲ་ཅིག་ནས་དེ་འདྲས་ངས་བྱས་ན་གསུང་མི་རུང་བ་རེད་བསམ་གི་འདུག་ད་གསུང་གི་ཡོད་ཀྱི་མ་རེད་རོ། གསུང་གི་མདོག་ཁ་པོ་མ་རེད་དེ། ཡིན་ནའི་ཡིན་ཡང་ད་གང་ལྟར་འདི་གི་བརྒྱུད་ལམ་འདི་བསྡད་འདུག་བ། ད་ལྟ་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཅིག་གི་ལབ་ཡ་ཞིག་མང་པོ་འདུག་བ། དེ་ཚོ་ཚང་མ་བསྡད་དགོས་ཡའི་རྒྱུ་མཚན་དེ་ག་ནས་ཐུག་པ་རེད་ཟེར་ན་དེ་ལམ་ཁྲིད་ཀྱི་ཡོད་ར། གཅིག་གིས་ལམ་ཁྲིད་ཀྱི་ཡོད་ར། ཨོ་ཁྱོད་བཀའ་བརྒྱུད་རེད་ད། ཁྱོད་རང་བཀའ་བརྒྱུད་བླ་མ་འདི་རེད་ད། བཀའ་བརྒྱུད་འདི་གསོག་དགོས་རེད་ད། བཀའ་བརྒྱུད་དེ་འདྲས་རེད་ད། དེ་འདྲས་ཅིག་བཤད་མཁན་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་ཙང་དེ་དཔེ་མི་སྲིད་ནོར་གི་ཡོད་རེད། འཇིག་རྟེན་སེམས་ཅན་ཐམས་ཅད་ཀྱི་ཆོས་བཤད་དགོས་རེད་མ་གཏོགས་ཅིག་གིས་ང་ཚོ་འདི་དགོན་པ་འདི་གི་ཡིན་ད། ང་རྙིང་མ་ཡིན་ད། ང་ དགེ་ལུགས་ཡིན་ད། དགེ་ལུགས་ཀྱི་ནང་ལ་ཨ་ནི་ཆོས་དེ་འདྲས་འགྲོ་གི་ཡོད་རེད་ད། དགེ་ལུགས་འདི་གསོ་གི་ཡོད་རེད་ད། དེ་ཚོ་རིགས་དེ་གསོ་མི་རུང་རེད་ད། དེ་འདྲས་ལབ་མཁན་དེ་ཆོས་པའི་ཡོན་ཏན་མེད་པའི་རྟགས་རེད། འདི་གི་ལམ་སྡུག་ཅག་ཁྲིད་ཀྱི་ཡོད་རེད། དམྱལ་བའི་ལམ་ཁྲིད་མཁན་རེད་ད། དེ་འདྲས་བཤད་མཁན་དེ། འོ་ཆོས་པའི་ཡོན་ཏན་ཅིག་ཡིན་ན་དངོས་གནས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་འདྲས་རེད་ད། ང་ཚོ་ཆོལ་ཁ་དགོན་པ་ག་པར་འགྲོ་ཟེར་ན་གཅིག་པ་གཅིག་རྐྱང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་གི་ད་ཆོས་ཞུས་དེ་ཆོས་དེ་བདེན་པ་རེད། དེ་འདྲས་གསུང་གི་རེད་མ་གཏོགས་གཅིག་གིས་བཤད་གཅིག་གིས་ད་འདྲེ་གསོ་ལྷ་གསོ་དེ་འདྲས་ཀྱི་འདྲ་མི་འདྲ་དེ་འདྲས་ཀྱི་ཆོས་ལབ་གི་འདུག་ན་དེ་ལོགས་ཀ་རེད། དེ་ཚོ་ཡིན་ན་ཁྱོད་རང་བསམ་བློ་བཏང་ལབ་ཡ་རེད་རེད་བ། དེ་ང་ཚོ་སོ་སོ་བསམ་བློ་འཁོར་ཐུབ་པ་བྱེད་དགོས་ར། དེ་སོ་སོ་རྒྱལ་བ་རིན་པོ་ཆེ་ཉི་མ་གཅིག་མ་གཅིག་གསུང་གི་འདུག་འོ་སོ་སོ་གི་སྐྱབས་སུ་འགྲོ་ས་སྐྱབས་འགྲོ་དེ་ག་འདི་ཡིན་པ་དང་ངོ་འཕྲོད་པ་དང་སོ་སོ་གི་གཅིག་གི་ཡོད་རེད་བ། ད་དེ་ཚོ་རིགས་དེ་སོ་སོ་ཧ་གོ་བ་བྱེད་དགོས་འདུག་བ། གལ་ཆེན་པོ་རེད་འདུག་བ། དེ་ཚོ་སེམས་ནང་ཧ་གོ་ན་ཨ་ནི་འགྱུར་བ་བསམ་བློ་ལ་འདི་སླེབས་ཀྱི་མ་རེད་བ། གཅིག་གི་དབྱེ་འབྱེད་བྱས་ཏེ་སླེབས་ཀྱི་མ་རེད་བསམ་གི་འདུག་ངས་སངས་རྒྱས་ཀྱི་ཆོས་སོ་སོ་གི་གཅིག་གི་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་ན་རེད་བ། དྲང་པོ་བཤད་ཡང་དངོས་གནས་ལས་དེ་འདྲས་བྱེད་ཐུབ་ན་ཡག་པོ་རེད་བསམ་གི་འདུག་ང་རང་བསམ་ཚུལ་ཡིན། ང་རང་འབོད་སྐུལ་རང་ཡིན་རེད་བ། ད་རིང་ང་རང་ཚོ་དངོས་གནས་གསུམ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད། ང་རང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཡ་ཚང་མས་ཀྱི་གཞས་ཞབས་བྲོ་འཁྲབ་ཡ། ང་དང་པོ་གཞས་ཞབས་བྲོ་འཁྲབ་ཕྱིན་ཡིན། དྲང་པོ་བཤད་ཡིན་ད་གཅིག་གི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད་རེད་ཡིན་རེད་བ། ཡིན་ན་ཡང་དེ་ལས་ལྷག་དེ་གར་སེམས་ལ་དྲན་དགོས་ཡ་དེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་འདི་ག་ཙམ་ཕེབས་ཚར་དང་དགུང་ལོ་འདི་ག་ཙམ་ཕེབས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་ང་ཚོ་སྨོན་ལམ་རྒྱག་ཡ་རེད། ད་རྒྱལ་བ་རིན་པོ་ཆེ་ལ་ང་ཚོ་སྨོན་ལམ་མ་གཏོགས་གང་རྒྱག་ཡ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཡ་ཞབས་ཕྱི་ཞུ་དུས་ད་རྒྱལ་བ་རིན་པོ་ཆེ་སྨོན་ལམ་ད་ག་རེ་བྱེད་ཐུབ་ཟེར་ན་རྒྱལ་བ་རིན་པོ་ཆེ་གསུང་བཤད་རྒྱུ་དེ་ང་ཚོ་ད་ཉམས་ལེན་བྱེད་ཡ་རེད། འོ་འདི་ཤར་བསྐྱོད་བྱེད་ཡ་རེད། ད་རྒྱལ་བ་རིན་པོ་ཆེ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་ཡ་གསུང་ད་ང་ཚོ་ཕྱོགས་གཅིག་སྒྲིལ་བྱེད་ཡ་རེད། གཅིག་སྒྲིལ་བྱེད་ཡ་དེ་དུས་གཅིག་སྒྲིལ་གཏོར་བྱེད་མཁན་ཞིག་ད་རྒྱལ་བ་རིན་པོ་ཆེ་བརྩི་དགོས་ཡོད་མ་རེད་ད་དེ། རེད་བ། རྒྱལ་བ་རིན་པོ་ཆེ་ག་དུས་སོང་སེམས་པ་བཟང་པོ་བྱེད་ལ་སེམས་པ་བཟང་པོ་བྱེད་བར་སེམས་ཅན་ཐམས་ཅད་ཕན་ཐོགས་ལས་ཀ་ག་རེ་བྱེད་ཐུབ་ན་ཆུང་ཆུང་བྱས་ནས་བྱེད་བར་གལ་ཡོད་མ་རེད། ཁ་ཤས་ཆེན་པོ་བྱེད་ཐུབ་ཡོད་རེད། ཁ་ཤས་ཆུང་ཆུང་བྱེད་ཐུབ་ཡོད་རེད། ཁ་ཤས་འབྲིང་འབྲིང་བྱེད་ཐུབ་ཡོད་རེད། སོ་སོ་ག་རེ་བྱེད་ཐུབ་བྱེད་བར་ཁ་ལ་དཔའ་བའི་སོ་ནང་བཞིན་འགྲིག་པ་ནང་བཞིན་འགྲིག་པ་རེད། རེད་བ། འོ་དེ་འདྲ་འདྲ་བྱེད་ཐུབ་བྱེད་བར་གང་ལྟར་ཅིག་གི་སོ་སོ་ལ་པེ་ཤ་ཡོད་བ་ད་ཅིག་སོ་སོ་དངོས་གནས་བྱང་ཆུབ་སེམས་རྟོགས་པའི་ཡོན་ཏན་ཐོབ་སོང་ན་ད་ཡང་རྒྱུ་ནོར་ཡོན་ཆོད་པུ་ར་ཡ་མཆོད་པ་ཕུལ་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ད་ང་ཚོ་ཐག་རིང་པོ་དྲགས་རེད་བ། བྱེད་ཐུབ་ཡ་གི་དེ་འདྲ་ཐག་རིང་པོ་རེད། ཡིན་ན་ཡང་སོ་སོ་གི་དཔའ་བའི་ཁྱིམ་པ་ཞིག་དང་ཁྱིམ་ཚང་ནང་ནས་སྤུ་གུ་དང་བུ་ཕྲུག་དེ་འདྲ་ཡོད་ནང་ན་སོ་སོ་བུ་ཕྲུག་དེ་ཚོ་བཟང་པོ་ཞིག་བསླབ་བྱ་ཡག་པོ་བརྒྱབ། བུ་ཕྲུག་ཚོ་ཅིག་གི་གསོ་སྐྱོང་ཡག་པོ་བྱེད་རེད་བ། ནས་སོ་སོ་བུ་ཕྲུག་ཚོ་ཡ་སོ་སོ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཚོ་བཤད། སོ་སོ་རྒྱལ་རབས་མི་རིགས་དེ་ཚོ་སོ་སོ་དོན་དག་ཡོད་ཧ་གོ་བ་དེ་ཚོ་སློབ་གསོ་རྒྱག་ཡ། སོ་སོ་ཡིན་ནའི་འགན་ཁུར། ཕ་མ་ཡིན་ནའི་འགན་ཁུར། སོ་སོ་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་གི་སོ་སོའི་བོད་པའི་རྩ་དོན་དང་གང་ཅིའི་ཐོག་ནས་ཡ་ཅིག་གི་ལས་ཀ་བྱེད་ཞབས་ཕྱི་ཞུ་ཡ་ཚང་མ་དེ་ཚོ་གལ་ཆེན་པོ་རེད། བྱེད་དགོས་རེད་རེད་བ། དེ་འདྲའི་འདྲ་བོ་གྲུབ་ཐུབ་པ་བྱེད་དགོས་རེད་བསམ་གི། དེ་འདྲའི་ཡག་པོ་རེད་བསམ་གི་འདུག་རེད་བ། དེ་ཡིན་ཙང་ང་རང་ཚོ་ད་རེས་འཁྲུངས་སྐར་རེད་རེད་བ། ཨ་ནི་ང་ཚོ་འཁྲུངས་སྐར་ལ་ཡང་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་དཔེ་ག་ཚོད་སྐུ་ཚོ་དཔེ་མི་སྲིད་པའི་ད་ཞབས་དེ་ཚོ་དཔེ་ཡག་པོ་ཆགས་ཤག་རེད་བ། གནས་ཚུལ་ཡག་པོ་རེད་བ། ཡ་ཨ་ནི་དགུང་ལོ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་ག་ལེ་ག་ལེ་ཕེབས་ཀྱི་རེད་དེ་ཞུ་མི་དགོས་པ་རེད། དགུང་ལོ་ལ་དཔག་པའི་ཕེབས་ཀྱི་ཡོད་རེད་བ། དེ་ང་ཚོ་ཧ་གོ་དགོས་རེད་བ། དེ་བྱས་ནས་ང་ཚོ་བཀའ་དྲིན་རྗེས་དྲན་ད་ཉན་པ་ལ་ཉི་མ་རྟག་པ་ཉི་མ་གཅིག་མ་ཆད་བྱས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་དྲན་ཐུབ་པ་གནང་རོགས་གནང་ཞུ་ཡས་གལ་ཆེན་པོ་རེད་བསམ་གི་འདུག་དེ་ཚོ། ནང་གཅིག་ད་ད་རིང་ང་ཚོ་འཁྲུངས་སྐར་ལ་དེ་འདྲའི་འདྲ་ཞིག་ང་བཤད་མཁན་གྲོགས་སོང་རེད་བ། ཨ་ནི་སེམས་པ་མ་བཟོད་ནས་བཤད་པ་ཡིན། ད་ལྟ་འཁྲུངས་སྐར་ཅིག་གི་ད་འཛམ་གླིང་ཡོད་དོ་ཅོག་ལ་ཡ་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བཏང་ཡོད་རེད། ཚང་མས་ཀྱི་དགའ་དགའ་སྤྲོ་སྤྲོ་བཞིན་བཏང་ཡོད་རེད་རེད་བ། ཚང་མས་གཞས་ཞབས་བྲོ་དགའ་དགའ་སྤྲོ་སྤྲོ་བཏང་ཡོད་རེད། ཡག་པོ་རེད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་བྱེད་དགོས་རེད། དེ་བྱེད་དགོས་རེད་རེད་བ། ད་དེ་དེ་འདྲའི་ཅིག་ཨ་ནི་ཅིག་གི་ད་དེ་ལས་ལྷག་པ་དེ་ཨ་ནི་སོ་སོ་རྒྱལ་བ་རིན་པོ་ཆེ་གསུང་བཤད་རྒྱུ་དེ་ཉམས་ལེན་བྱས་ཏེ་གལ་ཆེ་ཤོས་ཆགས་བསྡད་ཀྱི་འདུག་བ། དེ་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་སྐད་ཆ་དེ་འདྲའི་འདྲ་བོ་ཅིག་ཡིན། ད་རེས་འཁྲུངས་སྐར་ལ་ཨ་ནི་ང་ད་ལྟ་མདང་དགོང་ཨ་ནི་མ་རེད། ད་ད་རེས་ཨ་ནི་འཁྲུངས་སྐར་ཨ་ནི་ད་ལྟ་ཕ་གིའི་ང་རང་ཚོ་གི་ཆོས་ཚོགས་གསར་བ་སྒར་བྱང་ཚང་ཆོས་ཚོགས་ལ་ཨ་ནི་ད་རེས་འཁྲུངས་སྐར་གོ་སྒྲིག་གནང་གི་ཡོད་ས་རེད། མི་མང་གང་ཚོད་ཕེབས་ན་ཕེབས་ཆོག་གི་ཡོད་ས་རེད་རེད་བ། སུ་ལ་བཀག་སྡོམ་མི་འདུག་སུ་ཕེབས་ན་ཕེབས་ཆོག་གི་འདུག་དགོང་དག་ཆུ་ཚོད་6པ་དུ་བ་ཅིག་ནས་ཡིན་ས་རེད། 6པ་ནས་8པ་བར་ལ་ཡིན་ས་རེད། དེ་ད་རེས་གཟའ་ཉི་མ་བཙུགས་དགོས་ཡ་དེ་ཡང་ཁྱེད་རྣམ་པ་དེ་ཧ་གོ་ན་ཡག་པོ་རེད་བསམ་གི་འདུག་ད་རེས་གཟའ་ཉི་མ་བཙུགས་དགོས་ཡ་དེ་རྒྱུ་མཚན་ཡོད་རེད་ཡང་། ནི་ཁ་སང་འཁྲུངས་སྐར་རེད། ཁ་སང་མ་བཙུགས་ད་ད་རེས་བཙུགས་རེད་ཟེར་མཁན་ཡང་དེ་འདྲ་ཡོད་ར། མི་ཟེར་མཁན་ཚོགས་མ་སང་ཡིན་དེ་འདྲ་བཤད་མཁན་དེ་རེད། དེ་ཡིན་ཙང་མ་ནས་ཆོས་ཚོགས་ཀྱི་ཁོང་རྣམ་པ་དགེ་བཤེས་ལགས་ཁོང་རྣམ་པ་ཚང་མས་ཀྱི་དགོངས་པ་ག་རེ་བཞེས་འདུག་ཞུས་ན། སྤྱི་ཟླ་7པའི་ཏ་རིག་6ལ་ཡང་འཁྲུངས་སྐར་དེ་ང་ཚོ་སྤྱི་པའི་འཁྲུངས་སྐར་ཚུགས་བསྡད་དུས་འཁྲུངས་སྐར་གཅིག་དང་གཅིག་ཕར་ཕྱོགས་ཆོས་ཚོགས་བཙུགས་ན་བརྡབ་ཀྱི་འདུག་བ། བརྡབ་ན་ཡང་དེ་གཉིས་ཆར་ཕན་པ་མེད་པ་ཆགས་ཀྱི་འདུག་བ། དེ་ཡིན་ཙང་ཁོང་རྣམ་པ་དགོངས་པ་བཞེས་བྱས་འཁྲུངས་སྐར་དེ་ད་རེས་གཟའ་ཉི་མར་དེ་འདྲ་ཅིག་ཁོང་རྣམ་ཚོས་གོ་སྒྲིག་གནང་ཡོད་ས་རེད། དེ་ཡང་ང་རང་མ་བསྐུལ་དང་བླངས་ཐོག་ནས་བཤད་ཀྱི་ཡོད་ད། ཡང་མི་ཟེར་མཁན་དེ་ཧ་གོ་ཡ་གལ་ཆེན་པོ་རེད། ཡང་ཁ་ཤས་འདི་ཤེས་མཁན་ཡོད་ར། ང་ཚོ་མི་དྲན་རྒྱུ་འབེལ་བོ་ར། ཡག་ག་དྲན་པ་ཁག་པོ་འདུག་ལམ་སང་སྐྱོན་འདི་མ་གཏོགས་རྗེས་སུ་ཡི་རང་བྱེད་མཁན་དཔེ་ཉུང་ཉུང་རེད། ལམ་སང་སྐྱོན་དང་ཅིག་མ་འགྲིག་པ་དེ་བཤད་ཡ་དེ་ག་བ་ཡིན་ནའི་སྤྱི་ཚོགས་འགྲོ་སྟངས་རེད་འདུག་དེ་ཡིན་དུས་ཙམ་པ་ནས་ཨ་ནི། ཁོང་རྣམ་པ་ཚོ་ད་རེས་གཟའ་ཉི་མ་དེ་འདྲའི་གོ་སྒྲིག་གནང་ཤག་ཨ་ནི་གཟའ་སྤེན་པ་ལ་དང་པོ་སྤྱི་པའི་ཐོག་ནས་འཁྲུངས་སྐར་དཔེ་ཡག་པོ་བྱུང་སོང་། ཚང་མ་ལོ་དགའ་དགའ་སྤྲོ་སྤྲོ་དང་ཚང་མ་ལོ་སྐྱིད་ཐག་ཆོད་ཞལ་ལག་ཞིམ་ཐག་ཆོད། ཅིག་གིས་ཁོ་རང་ཚོ་མི་ཚང་མ་ལོ་དགའ་བོ་མཉེས་པོ་ཐོག་ནས་ཨ་ནི་དེ་འདྲའི་གནང་གྲུབ་སོང་། དཔེ་ཡག་པོ་བྱུང་སོང་རེད་བ། དེ་ནས་དེ་ག་ལ་ཡ་ད་དུང་སངས་རྒྱས་སྐྱབས་ལགས་དེ་ཀལ་གེ་རི་ཕེབས་ཡོད་རེད་རེད་བ། ཀལ་གེ་རི་ཕེབས་བྱས་ཁོ་རང་ཚོ་མི་མང་གིས་རྒྱབ་སྐྱོར་གནང་སོང་། སངས་རྒྱས་སྐྱབས་ལགས་ཁོ་རང་ལ་ཡ་ཅིག་གིས་ད་བྱ་བ་ལམ་འགྲོ་ནད་མེད་ཚེ་རིང་འགོ་སྟོད་ལམ་འགྲོ། ཁོ་རང་གིས་མ་གི་ས་གནས་ཀྲོ་རོན་ཀྲོ་ལ་ཡ་ཨ་ནི་ཕྱག་ལས་ཡང་དག་པ་ཅིག་དང་ཁོ་རང་གིས་ག་རེ་བསམ་པ་དེ་འགྲུབ་པ་ཤོག་སྨོན་ལམ་དང་བཅས། ཨ་ནི་ད་རེས་ དཀར་ལྕང་ཚང་ལ་ཆོས་ཚོགས་ལ་ཡང་འཁྲུངས་སྐར་གནང་གི་འདུག་དེ་ཙང་མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། དེ་རིང་རང་ཅིག་ཞུ་འདོད་བྱུང་སོང་། ད་ད་རེས་ང་ཚོ་དེ་གཟའ་ཉི་མ་ཆགས་བསྡད་ཤག་ཉི་མ་སྐྱིད་པོ་ཞེ་པོ་ཤར་བསྡད་ཤག་རེད་བ། གནམ་གཤིས་ཡག་ཐག་ཆོད་འདུག་ད་ད་རེས་ཚད་པ་ཡོད་རེད་ཟེར་གི་འདུག་རེད་བ། གནམ་གཤིས་དེ་ཚ་གྲང་ད་ད་འདིའི་ཧབ་ཏ་དེ་དཔེ་ཚད་པ་ཆེན་པོ་ཆགས་ཀྱི་ཡོད་ས་རེད། འགྲིག་རེད། ད་ལྟ་ང་ཚོ་ད་ལྟ་གདོང་པ་བཀྲུས་གཟུགས་པོ་བཀྲུས་ཕྱིན་ནས་ད་ལྟ་རྔུལ་ནག་ཐོན་གི་དེ་འདྲ་རེད་འདུག་རེད་བ། གནམ་གཤིས་ཞོགས་ཀས་ད་ཞོགས་ཀས་སྐྱལ་གི་རེད། དེ་ཙང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་བསམ་དོན་ལྷུན་གྱིས་འགྲུབ་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ་བོད་ཀྱི་སྐྱིད་པའི་ཉི་མ་ཤར་བ་གི་འདི་སྨོན་ལམ་རེ་བ་འདི་རང་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་འདི་ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་འགྲུབ་ཐུབ་པ་ཤོག་སྨོན་ལམ་དང་བཅས། ང་རང་ཚོ་གི་ཚང་མ་ལོག་ཀྱང་རྒྱལ་བ་རིན་པོ་ཆེ་ལ་ཐུགས་སྨོན་ལམ་སྐྱོར་རོགས་གནང་ཞུ་ཡས་རེད་བ། སྨོན་ལམ་སྐྱོར་རོགས་གནང་རེད་བ། རྒྱལ་བ་རིན་པོ་ཆེ་ལ་རེད་བ། ཡིན་གཅིག་མིན་གཅིག་སྨོན་ལམ་སྐྱོར། འཁྲུངས་སྐར་ཉིན་མོ་དེ་ཞོགས་ཀས་མི་མང་པོ་སྨོན་ལམ་རྒྱག་ཡོད་ཀྱི་རེད་རེད་བ། ཡིན་ནའི་ད་ཁ་ཤས་ཡང་དྲན་གྱི་ཡོད་མ་རེད། ཁ་ཤས་ཡང་དེ་བརྗེད་འགྲོ་གི་རེད། དེ་ཡིན་ཙང་དེ་ཚོ་སེམས་པ་ལ་ངེས་པར་དུ་དྲན་དགོས་རེད། བཀའ་དྲིན་ཟེར་དེ་བཀའ་དྲིན་དེ་དྲན་ན་སོ་སོ་སེམས་པ་ལ་སྐྱབས་སུ་མཆི་འགྲོ་གི་རེད་བ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྐྱབས་སུ་མཆི་ཡིན་གཅིག་མིན་སེམས་པ་དྲན་ཐུབ་པ་བྱེད་ཡོད་ཀྱི་རེད་བསམ་གྱི་འདུག་དེ་རེད་ལ་ཞུ་འདོད་བྱུང་སོང་། ཨ་ནི། དེ་ནས་ང་ཚོ་གི་ཀལ་གེ་རི་ས་གནས་ཀྱི་ད་ལྟ་བརྙན་ཐུང་བཟོ་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་གི་འཁྲུངས་སྐར་ཀལ་གེ་རི་འཁྲུངས་སྐར་དེ་འདྲ་བཟོས་ཡོད་རེད། དེ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་ཚང་མར་རྗེས་ལ་མུ་མཐུད་ནས་མཇལ་རོགས་གནང་གཟིགས་རོགས་གནང་ཞུ། དེ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།